ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཁོན་ཌོ་ལི་སི་རའི་སི་དང་དབྱིན་ཇིའི་ཕྱི་སྲིད་བློན་ཆེན་སྐུ་ཞབས་མི་ལི་བན་རྣམ་གཉིས་ཀྱིས། ཉེ་ཆར་ཨབ་གྷ་ནི་སི་ཐན་ཡུལ་གྱི་ནང་ལ་གློ་བུར་དུ་གཟིགས་སྐོར་དུ་ཕེབས་ནས། ཡུལ་དེའི་ནང་ལ་འཇིགས་སྐུལ་བར་ཁ་གཏད་དམག་འཐབ་འདིའི་ནང་ལ་རྒྱལ་ཁ་ངེས་པར་དུ་ཐོབ་དགོས་པ་དང་། ད་ག་ནང་བཞིན་ལས་འགུལ་འདིའི་ནང་ལ་རྒྱལ་སྤྱིའི་ཡུལ་ཁག་ཚང་མས་མཉམ་འབྲེལ་ཕྱར་བ་གྲུ་འདེགས་བྱེད་དགོས་པའི་འབོད་སྐུལ་ནན་ཆེ་གནང་ཡོད་པ་རེད། ཨ་མི་རི་ཀ་དང་དབྱིན་ཡུལ་ནི་ཨབ་གྷ་ནི་སི་ཐན་གྱི་ནང་ལ་འཐབ་འཛིང་དམག་མི་མང་ཤོས་ཡོད་པའི་རྒྱལ་ཁབ་དེ་གཉིས་ཡིན་པའི་ཆ་ནས། ལྕམ་ཁོན་ཌོ་ལི་སི་རའི་སི་དང་སྐུ་ཞབས་མི་ལི་བན་རྣམ་གཉིས་ཀྱིས་མཐུན་ཕྱོགས་རྒྱལ་ཁབ་ཚོས་དཔུང་དམག་མང་དུ་གཏོང་རྒྱུའི་ཁས་ལེན་ཐོབ་ཐབས་སུ་འབད་བརྩོན་ཤུགས་ཆེ་གནང་བཞིན་པ་རེད། ལྕམ་ཁོན་ཌོ་ལི་སི་རའི་སི་དང་སྐུ་ཞབས་མི་ལི་བན་རྣམ་གཉིས་ཀྱིས་གཅིག་སྒྲིལ་གྱི་རྣམ་འགྱུར་བཟང་པོ་ཞིག་སྟོན་པའི་ཐོག་ནས། ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཁ་བུལ་དང་ལྷོ་ཕྱོགས་ཞིང་ཆེན་ཁན་ཌ་ཧར་གཉིས་ཀྱི་ནང་ལ་གཟིགས་སྐོར་དུ་ཕེབས་ནས། མ་འོངས་པར་འཐབ་འཛིང་དཔུང་དམག་གི་དགོས་མཁོ་ཇི་ཙམ་ཡོད་མེད་ཤེས་རྟོགས་ཡོང་ཐབས་གནང་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་ལྷོ་ཕྱོགས་ཞིང་ཆེན་ཁན་ཌ་ཧར་ནི། 1996ལོ་ནས་2001ལོའི་བར་དུ་ཏཱ་ལི་བན་སྒྲིག་འཛུགས་དེའི་བསྟི་གནས་ཤིག་ཡིན་པ་དང་། ད་རེས་ལྕམ་ཁོན་ཌོ་ལི་སི་རའི་སི་དང་སྐུ་ཞབས་མི་ལི་བན་རྣམ་གཉིས་ཀྱིས་མངའ་ཁུལ་འདིའི་ནང་ཡོད་པའི་མཐུན་ཕྱོགས་དཔུང་དམག་གི་དམག་མི་ཚོ་དང་མཇལ་འཕྲད་གནང་ཡོད་པ་རེད། ད་རེས་ཨ་མི་རི་ཀ་དང་དབྱིན་ཇིའི་ཕྱི་སྲིད་མི་སྣ་གཉིས་ཨབ་གྷ་ནི་སི་ཐན་གྱི་ནང་ལ་གློ་བུར་དུ་གཟིགས་སྐོར་ཕེབས་པ་འདིས། ཨི་སི་ལམ་ཆོས་ལུགས་རྩ་འཛིན་མཐའ་ལྷུང་པ་དེ་དག་ལ་ཁ་གཏད་འཐབ་རྩོད་འདིའི་ནང་ཨབ་གྷ་ནི་སི་ཐན་གྱི་མ་འོངས་གནས་བབ་དེ་གལ་ཆེན་པོ་ཡིན་པ་དེ་གསལ་སྟོན་བྱེད་ཀྱི་ཡོད་པ་མ་ཟད། རྒྱལ་ཁབ་འདི་བདེ་འཇགས་བརྟན་ལྷིང་ཡོང་ཐབས་ཀྱི་ལས་འགུལ་འདིར་འགོག་རྐྱེན་འཕྲད་བཞིན་པའི་ཐོག་ལ་བློ་འཚབ་ཡོད་པ་དེ་ཡང་གསལ་སྟོན་བྱེད་ཀྱི་ཡོད་པ་རེད། ཡུ་རོབ་ཀྱི་རྒྱལ་ཁབ་འགའ་ཞིག་གིས་ཨ་མི་རི་ཀས་ཨབ་གྷ་ནི་སི་ཐན་ལ་རྒྱབ་སྐྱོར་བྱེད་རྒྱུར་དྲག་པོའི་ཆ་རྐྱེན་འདིའི་ཐོག་ལ་དོ་སྣང་ཆེ་བ་བྱས་དྲགས་པའི་སྐྱོན་བརྗོད་ཡང་བྱེད་ཀྱི་ཡོད་པ་རེད། ཨི་རག་གི་ནང་དང་འདྲ་མཚུངས་ཨབ་གྷ་ནི་སི་ཐན་གྱི་ནང་ལ་ཡང་ཨ་མི་རི་ཀའི་མཐུན་གྲོགས་ཤུགས་ཆེ་ཤོས་དེ་ནི་དབྱིན་ཡུལ་ཡིན་པ་རེད། དེར་བརྟེན་ད་རེས་ལྕམ་ཁོན་ཌོ་ལི་སི་རའི་སི་དང་སྐུ་ཞབས་མི་ལི་བན་རྣམ་གཉིས་ཀྱིས་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཁ་བུལ་དུ་ཕེབས་ནས། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་སྐུ་ཞབས་ཧ་མིད་ཁར་ཛའི་དང་མཇལ་འཕྲད་གནང་ཡོད་པ་རེད། དེའི་རྗེས་ལྕམ་ཁོན་ཌོ་ལི་སི་རའི་སི་གིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་བཀའ་མོལ་གནང་གསལ། And I think that it is fair to say that if you looked at the Afghanistan of 2001 and the Afghanistan of now, 2001ལོའི་ཨབ་གྷ་ནི་སི་ཐན་དེ་དང་དེང་སྐབས་ཀྱི་ཨབ་གྷ་ནི་སི་ཐན་དེ་གཉིས་དཔྱད་ཞིབ་བྱས་པ་ཡིན་ན། ཡུལ་འདིའི་བཟང་ཕྱོགས་སུ་འགྱུར་བ་ཧ་ཅང་ཆེན་པོ་ཕྱིན་ཡོད་པ་བཤད་ཆོག་གི་རེད། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་སྐུ་ཞབས་ཧ་མིད་ཁར་ཛའི་ཡིས་ཁོང་རང་གི་དབུ་ཁྲིད་འོག་ལ་ཡུལ་འདིའི་དཔལ་འབྱོར་དང་ཤེས་ཡོན་གྱི་གནས་སྟངས་ཡར་རྒྱས་ཕྱིན་ཡོད་པ་མ་ཟད། རྩ་ཁྲིམས་གསར་པ་ཞིག་འོག་ལ་དམངས་གཙོའི་རང་དབང་ཆེ་རུ་ཕྱིན་ཡོད་ལུགས་ནན་བརྗོད་ཡང་གནང་ཡོད་པ་རེད། Afghanistan, if given more attention, will be very, very ཨབ་གྷ་ནི་སི་ཐན་གྱི་ཐོག་ལ་གལ་སྲིད་དོ་སྣང་བྱས་པ་ཡིན་ན། ང་ཚོས་དགའ་ཚོར་དང་བཀའ་དྲིན་བསམ་ཤེས་བྱ་རྒྱུ་ཡིན། འོན་ཀྱང་ཨབ་གྷ་ནི་སི་ཐན་ལ་བདག་མེད་བརྗེད་ཐབས་བྱ་རྒྱུ་འདི་ནི་ནོར་འཁྲུལ་རེད། ཨབ་གྷ་ནི་སི་ཐན་གྱི་ནང་ལ་རྒྱལ་སྤྱིའི་དཔུང་དམག་གི་ལས་འགུལ་འདིའི་ནང་ལ་ཨ་མི་རི་ཀའི་དམག་མི་42000དང་དབྱིན་ཇིའི་དམག་མི་7700ལྷག་ཙམ་ཞིག་ཡོད་པ་རེད།